གཞིས་ཆགས་རེད། དེ་ལ་འདི་ཇི་སེམ་ཕུཊ་བོལ་རྩེད་སྟངས་ལ་ཇི་སེམ་ཕུཊ་བོལ་རྩེད་རེད། ད་ཉི་མ་ཧ་ཅང་མ་མི་འདུག་ད་འུ་ཚོ་རྩེད་རྒྱུ་བྱས་རེད། ད་འདི་བཏང་ཚང་མ་དེ་ལ་ད། དེ་ལ་དེ་ལ་མཉམ་དུ་ད་ཐ་ལ་དེ་ཞིག་ཏུ་འདི་གོང་བ་ད་ཞིག་ཏུ། དུ་བ། དེ་ལ་ཀེན་ཊིན་ཅིག་ཡོད་ད་ཐ་ལ། དེ་གི་ཞིག་སྟོན་གོ་དང་པོ། ཡ་ད་དེ་ད་ལོ་གི་ཇི་སེམ་ཀོ་ལི་གལ་རེད་དོ། ད་ངས་དེ་ན་བི་ཌིའོ་ཐུང་ཐུང་ཅིག་བཟོས་འོ་བསམ་སོང་། ཇི་སེམ་ཐང་ཡོད་རོ། ད་ལྟ་རྫོགས་ཆེན་དགོན་པ་གི་རྫོགས་ཆེན་དགོན་པ་ནང་ལ་འདི་ག་ས། ད་ལྟ་སྟོན་པའི་སྐུ་ཅིག་རོ། བུདྡྷ་སི་ཊེ་ཅུ་ཡོད། འདི་ད་ལྟ་གསར་པ་བཞེངས་འདུག་ཤག་འདི་དེ་ན་ཁ་ཐུག་མཐོང་གི་འདུག་ངས་དེ་ན་མར་ཅིག་སྟོན་འོ་བསམ་སོང་། འདི། བུདྡྷ་སི་ཊེ་ཅུ་ད་དེ་ད་ལྟ་གསར་པ་བཞེངས་འདུག་ཤག་ད་དེ་ཚང་མ་ཚོན་ཅིག་བཏང་རོགས། དེ་ནས་མར་ཡིན་མདོག་ཤུ་གཏོང་ས་ད། གང་ཡིན་ཟེར་ན་རྫོགས་ཆེན་དགོན་པ་དེ་ད་ལྟ་ཏིས་ཅིག་གི་རི་སྒང་ན་ཆགས་འདུག་ད། འདི། ད་ལྟ་སི་མེན་གྱི་ད་ཨོལ་མོ་སི་ཊི་འདྲ་བོ་ཅིག་ཚར་ས་ཞིག་ད། ད་ཚོན་བཏང་ཡ་ཅིག་ལྷག་ཤག་ར། ད་ལྟ་ཞལ་རས་དང་གཅིག་དང་དེ་ནས་མར་ད་ཕྱག་དང་གཅིག་ཡོད་ར། དེ་ཚང་མ་འདྲ་བོ་ཅིག་ཚར་ས་ཞིག་ར། ད་དེ་ལ་ཚོན་བཏང་ཡ་ཅིག་ལྷག་ཤག་འདུག་བྱས། ད་དེ་ཇི་སེམ་ཐང་ར། ད་ལྟ་ང་ཇི་སེམ་གྱི་ད་ལྟ་མེན་གེ་ཊི་ཅིག་ར། དེ་ནི་ང་འདུག་བྱས་ནས་ང་ས་ཀེམ་ར་འདུག་བརྒྱབ་བསྡད་ཡོད། ད་དེ་ནས་མར་ཤར་རྒྱག་མར་འགྲོ་ན། མི་གི་བ་དུ་ཀེམ་ག་ཚོད་རེད། མ་མི་གི་ཞིག་འདུག་མི་གི་ཁང་པ་མང་པོ་ཞིག་མཐོང་གི་འདུག་འདི། ལས་ཁུངས་རེད་བ། ཁང་པ་མང་པོ་འདི། སློབ་གྲྭ་རེད་ང་ཚོ། ཨ་ལས་འདི་འདི་རེད་ཤག་ད་ལྟ་ཀོ་ལི་གལ་གྱི་ད་ལྟ་སམ་བྷོ་ཊ་སློབ་གྲྭ་ཡོད་བ། འདི་རེད་ཤག་ཁང་པ་རྡོག་རྡོག་ཡོང་འདི་ང་ཚོ་སློབ་གྲྭ་རེད། ཨ་ལས་ལས། སློབ་གྲྭའི་འཛིན་གྲྭ་ཚོ། ཨ་ལས། ད་འདི་འདི་རེད་ཤག་ཀོ་ལི་གལ་གྱི་ད་ལྟ་སམ་བྷོ་ཊ་སློབ་གྲྭ་ཡོད་བ། ཨ་དེ་རེད་ཤག་འོ་ད་དེ་ནས་མར་ངས་ཛུམ་འཐེན་ནས་ངས་བི་ཌིའོ་ཞིག་སྟོན་གྱི་ཡོད་བ། འོ་དེ་འདྲ་རེད་ཤག་སྔོན་པོ་དེ། ཀོ་ལི་གལ་ག་རེ་ཀེམ་ད་འོ་དེ་ལ་ན་རོ། ད་ལྟ་དེ་ནས་མར་ཀེམ་གྱི་ད་ལྟ་དེ་ནས་མར་སའིཌ་སའིཌ་བྱས་ར། དེ་ཚང་མ་རེད་ད། ཡ་ཡོད་ཀེམ་ཡང་འོ་ད། དམིགས་བསལ་གྱི་ད་ལྟ་ང་རྫོགས་ཆེན་དགོན་པ་འདི་རེད་བ། ཡ་ཡོད་ཀེམ་ཡང་འོ་དང་། ད་ལྟ་རི་རི་དང་གཉིས་ཀ་གཅིག་ཆགས་འདུག་བ། དཔེར་ཆ་ན་ང་ཚོ་རྡ་རམ་ས་ལ་ནས་ད་ལྟ་ཨ་པར་ཊི་སི་ནས་འདུག་ལྟ་བཏང་བ་ན་ད་ལྟ་ང་ཚོ་གི་གཙུག་ལག་ཁང་འདི་ད་ལྟ་རི་དེ་འདྲའི་སྒང་ལ་ཆགས་འདུག་བ་ཡ། གང་ནས་ཡིན་མདོག་མཐོང་འདུག་བ་ཡ། འོ་འདི་ནས་ཞིག་ད་ལྟ་དེ། རྫོགས་ཆེན་དགོན་པ་ད་ལྟ་དེ། ད་འདི་སྟོན་པའི་སྐུ་དེ་ད་ལྟ་ཚོན་ཆ་ཚང་འདྲ་བོ་ཞིག་བཏང་ཚར་བ། འདི་ནས་ཡིན་མདོག་ཤུ་གཏོང་ཚར། དེ་ནས་མར་མེན་ད་ལྟ་ཀོ་ལི་གལ་གྱི་ད་ལྟ་སུམ་མདོ་ལ་ཟེར་ཞིག་དང་དེ་ནས་ཡར་ལྟ་ལྟ་ན་རོ། ཡ་ཡོད་ཀེམ་ཡང་འོ་གཏོང་ཚར། ཡིན་མདོག་ཤུ་གཏོང་ཚར། ལགས་སོ། ད་འདི་ཇི་སེམ་ག་ཅིག་ད་ཐང་འདི་འདི་རེད། ད་ད་ལྟ་དེ་གྲ་སྒྲིག་བྱེད་བཞིན་པ་རེད་ཤག་ར། འདི་ལ་འདིར་ཞིག་ད་འདི་ནང་ལོགས་ལ་རོ། འདི་བྲིས་ཤག་ད། Smoking and alcohol prohibit on this group ground. ད་འདི་ལ་on this ground. ད་འདི་ནང་ལ་ཨེ་ལའུ་ཌི་ཡོད་ས་མ་རེད། ཏག་ཏག་རེད་ད། ད་དེ་འདྲ་ཡང་གཏོང་དེ་འདྲ་བྱས་ན་ནང་ལོགས་ལ་ཡང་འཁྲུག་པ་འགྲོ་ཤོག་དེ་འདྲ་བྱེད་ཀྱི་འདུག་འདི་ཡག་པོ་བཟོས་ཤག་ལགས་སོ། ད་ད་ལོ་འཇམ་དབྱངས་ཆེན་མོ་ཀབ་དེ་ཇི་སེམ་ཀབ་བྱས་ར། ད་ལོ་ཀོ་ལི་གལ་རེད་ཤག་ཨ་ནི་ད་སུ་ཐོབ་ཀྱི་ཡོད་འདི་ལབ་ཐུབ་མ་རེད། ཚང་མ་ལོ་ལ་good luck. ཚ་སོ་ཚ་སོ་སེམས་པས། ཚ་སོ། གོ་53། ག་ཚོད། 53། ད་ཁོང་ཚོ་ཝརམ་ཨབ་བྱེད་ཤག་ཡ་ད་ལྟ་ང་འདི་སླེབས་ཡོད། པུ་ཊི་པ་ལ། པུ་ཊི་པ་ལ་ལ་དེ་པ་ར་ཊ་བྱས་རོ། ད་ལྟ་དེ་ཟ་ས་བྱས་བི་རི་ཡ་ནི་ད་དེ་ཞིམ་པོ་ཤོར། ཨོ་ད་ད་ང་ད་དེ་ཟ་ག་ལེན་པ། ད་ངས་དེ་ནས་མར་པ་ར་ཊ་དང་དེ་ནས་མར་ཅིག་ཡོད་དེ་ཆ་ཚང་འདྲ་བོ་ཞིག་སྟོན་རོ། པ་ར་ཊ་ཡོད་ཞིམ་པོ་དེ་ཡོད་དེ་ལ། ང་ག་དུས་ན་པུ་ཊི་པ་ལ་སླེབས་རོ་ཀོ་ལི་གལ་ལ། དེ་ཡིན་གཅིག་མིན་གཅིག་གཅིག་གཉིས་ཚར་གཅིག་གཉིས་ད་ང་ཟ་ཐོག་ཅིག་ཡོད། ཞིམ་པོ་ཤོར་དེ། རྗེས་མ་ཡང་ཕྱི་ལོགས་ཚུར་ཡང་ཀོ་ལི་གལ་དེ་འདྲ་སླེབས་མཁན་ཡོད་ན་རོ། འདི་པུ་ཊི་པ་ལ་ལ་པ་ར་ཊ་དེ་ཡིན་གཅིག་མིན་གཅིག་གཅིག་ཊྲའི་བྱེད་ལོ། ཞིམ་པོ། ད་དེ། འདི་པ་ར་ཊ། ཀརྨ་གི་པ་ར་ཊ་ལྔ་རེད། ཨ་ནི་ང་ཡི་པ་ར་ཊ་ལྔ་ཡིན་པ། ཨ་ནི་འདི། ལྷག་བསམ་གྱིས་ག་རེ་མངགས་སོང་། པ་ར་ཊ་ལྔ་མངགས་སོང་། བི་རི་ཡ་ནི་ཟ་གི་ལབ་སོང་། བི་རི་ཡ་ནི་མངགས་སོང་།